ཀྱང་དེ་ལ་ད་ལྟ་ཉིད་དུ་བྱིན་གྱིས་རློབས་ཤིག་དུས་གསུམ་རྒྱལ་བས་བྱིན་གྱིས་རློབས་ཤིག་མྱུར་བ་ཉིད་དུ་བྱིན་གྱིས་རློབས་ཤིག་ལུས་ངག་ཡིད་གསུམ་ལ་ནུས་ཤིང་བརྩེ་བ་སྐྱེད། སྟེང་གི་ས་དང་ཆུ་ཁ་འོག་ཏུ་ཀླུ་དང་ས་བདག་བར་དུ་རྒྱལ་མཚན་མང་བ་དེ་ཅི་གདོང་ལ་ན་དེ་ལ་སྐྱེ་བའི་ནུས་པ་ནི་བསྲུང་བ་མཛོད་ཅིག་སྐྱོབ་པ་མཛོད་ཅིག་སྦ་བ་མཛོད་ཅིག་མདོར་ན་དེ་རྣམས་ཀྱི་ལུས་ངག་ཡིད་གསུམ་དཔའ་ཞིང་རྡོ་རྗེ་ཅན། སྐུ་གསུང་ཐུགས་སུ་བྱིན་གྱིས་རློབས་ཤིག་སྐལ་བ་མཉམ་པར་མཛད་དུ་གསོལ། བཛྲ་ཀི་རི་ཀི་རི་སྭཱ་ཧཱ་བི་ནི་བཾ་བེ་སྭཱ་ཧཱ། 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 ཕྱོགས་བཅུ་དུས་བཞིའི་བདེ་གཤེགས་སྲས་བཅས་དང་། རིག་འཛིན་རྣལ་འབྱོར་བདག་གིས་བདེན་པའི་མཐུས། འགྲོ་བ་འདི་རྣམས་བདག་གིས་བསྲུང་བདེན་པས། ཕྱིན་ཆད་སུས་ཀྱང་གནོད་པ་མ་བྱེད་ཅིག་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་60་གསུང་གི་བཀྲ་ཤིས་ཤོག་ཐ་དད་དོན་དུ་ཐུགས་ཀྱི་བཀྲ་ཤིས། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་བགེགས་རིགས་1080་ཞི་བ་དང་། མི་མཐུན་གནོད་པའི་རྐྱེན་རྣམས་བྲལ་བ་དང་། མཐུན་པ་འགྲུབ་ཅིང་སྨོན་ལམ་རྫོགས་ཤོག་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་ཨ་མི་དེ་ཝ་རེ། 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 ཏདྱ་ཐཱ། ཨོཾ་བྷེ་ག་ཏེ་བྷེ་ག་ཏེ་མ་ཧཱ་བྷེ་ག་